རིན་པོ་ཆེ་མཆོག་ད་ལྟའི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱ་ཚོགས་ཆུང་ནས་ཨ་ནི་གུས་འདུད་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་ད་རིང་འདིར་རིན་པོ་ཆེ་མཆོག་ཆོས་རིག་ལས་ཁུངས་ནས་བཀའ་མངགས་གནང་བ་ནང་བཞིན་བྱས་རྗེས་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་ཐེངས་དང་པོའི་དབུ་བླར་ཆིབས་བསྒྱུར་གནང་ཐུབ་པ་དེ་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་གུས་འདུད་དང་འཚམས་འདྲི་ཞུ་ཡ་ཡིན། རིན་པོ་ཆེ་མཆོག་ད་ད་རིང་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོའི་ཨ་ནི་དབུ་བླའི་ཐོག་ལ་དེ་ཆིབས་བསྒྱུར་གནང་བ་དང་། ད་ནང་བཞིན་གོ་སྒྲིག་བྱ་ཕྱོགས་ཐོག་དེ་ཚོ་ལ་ཨ་ནི་ད་རིང་ག་འདྲ་རུ་བྱུང་ཡོད་ན་གཟིགས་ཚུལ་འདྲ་བོ་དེའི་ཐོག་ལ་དེ་དགོངས་ཚུལ་གནང་རོགས་གནང་ཞུ། དང་པོ་དེ་ནི་མི་མང་ཚོགས་པའི་ཡོན་ཏན་ལགས་རེད། དེ་ནི་དེ་ནི་ང་ཚོའི་གཞན་པ་ཕྱག་ལས་གནང་མཁན་ཚང་མ་རེད། ཚང་མས་ཕྱག་ལས་ཧུར་ཐག་ཧུར་ཐག་གནང་ཅིག་ཕྱིའི་རྒྱལ་ཁབ་ཅིག་གི་ནང་ལ་དེ་ནི་འདི་འདྲའི་བོད་མི་ཚང་མ་ཅིག་ཚུར་འཛོམས། དེའི་ནང་ལ་ཅིག་ཉི་མ་གཅིག་གི་དེ་འདྲ་མ་ཉི་མ་གསུམ་ཙམ་བར་དུ་དེ་ཞལ་ལག་དང་དེ་ནས་ཅིག་ཚང་མ་ཅིག་གྲ་སྒྲིག་གནང་། ཅིག་སུ་གནང་དེ་དངོས་གནས་དྲང་གནས་ཀྱི་ཅིག་ཚོར་བ་དེ་དངོས་གནས་དྲང་གནས་མ་འདྲ་བ་དགའ་པོ་ཅིག་བོད་མི་ཚང་མ་ཕྱི་ལོགས་ལ་ཕྱིན་པ་ཡིན་ནའི་ད་དུང་ཡང་ཅིག་འདི་འདྲའི་མཉམ་འཛོམས་བྱེད་ཐུབ་པ་དང་གཅིག་གཅིག་མཐུན་སྒྲིལ་དང་གཅིག་གཅིག་ཕར་ཅིག་དགའ་མདོག་ཁ་པོ་ཚང་མས་ཅིག་དེ་ད་ག་ནང་བཞིན་རང་སོ་སོ་གི་ཆོས་དང་རིག་གཞུང་ཟེར་མཁན་དེ་ད་ཐག་རིང་པོ་ག་པར་སླེབས་པ་ཡིན་ནའི་དེ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་དེ་ཚོ་ལ་བརྩི་སྟངས་དང་རང་སོ་སོ་གི་ཅིག་གུང་སེང་དང་དེ་ཚོ་ཡང་ཕར་བཞག་བྱས་ཏེ་འདི་ན་ཡོང་བྱས་ཚོགས་པ་ཚོགས་ནང་ཚང་མས་དེ་ཕྱག་ལས་ཧུར་ཐག་གནང་ཚུལ་གནང་བ་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་དགའ་ཚོར་ཆེན་པོ། མ་འོངས་པ་ལ་ཅིག་ང་རང་གི་ད་ཕ་ནི་བ་ཨ་རི་རེད་དེ་བ་རེད། གཞན་དག་ད་རུང་ལུང་པ་མང་པོ་ལ་ང་ཚོ་སྐྱབས་བཅོལ་བོད་མི་ཚོ་ཡོད་དེར་ད་དེ་ཚོ་ཚང་མ་གི་འདི་འདྲས་ལ་མིག་དཔེ་གཟིགས་བྱས་ཏེ་གནང་ཐུབ་པ་ཡིན་ན་ཕྱག་ལས་ག་རེ་གནང་བ་ཡིན་ནའི་མ་འོངས་པ་ལ་དེ་གནང་བདེ་པོ། སྤྱི་ཚོགས་ནས་ཕྱག་ལས་གནང་ཡ་དེ་དེ་གནང་བདེ་པོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ནས་རིན་པོ་ཆེ་ད་རེས་དོན་འདི་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་མ་ཧཱ་གུ་རུ་ཉིད་ཀྱི་ཚོགས་འབུམ་ཆེན་པོ་སྤེལ་ཏེ་ཞེ་པོ་ཅིག་གནད་འགག་ཆེན་པོ་དང་ལས་ཀ་གནད་ཆེན་པོ་ཅིག་ཨ་ནི་ང་ཚོ་དེ་ད་ས་ཕྱོགས་ནམ་རྒྱུན་གྱི་དེ་གནས་སྟངས་དང་དེ་ཚོའི་ཐོག་ནས་ཕལ་ཆེར་ཅིག་ཉམས་མྱོང་ཞེ་དྲག་མེད་པ་སོང་ཙང་ཨ་ནི་མ་འོངས་པ་ན་དེའི་ཐོག་ལ་ཨ་ནི་ཅིག་ཡར་རྒྱས་བཏང་ཡག་གི་ཐོག་ལ་རིན་པོ་ཆེའི་ཐོག་ནས་བཀའ་སློབ་ཅིག་གནང་རོགས་གནང་ཞུ། མ་ཧཱ་གུ་རུ་ཅིག་གི་ཚོགས་འབུམ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ང་ཚོ་བོད་མི་སྤྱི་ལ་ད་བསོད་ནམས་ཟེར་མཁན་དེ་ད་ང་ཚོ་ནང་པ་ཡིན་དུས་ཙམ་པ་སུ་ལ་ཡིན་ནའི་དགོས་ཡ་ཅིག་རེད། ད་ཚོགས་བསགས་ཡ་ད་བསོད་ནམས་ཟེར་མཁན་དེ་སུ་ཡིན་ནའི་དགོས་ཡ་ཅིག་རེད། ད་སྔས་མ་ང་ཚོ་བོད་མི་སྤྱི་དེ་ནས་སྐྱབས་མགོན་རིན་པོ་ཆེ་དབུ་མཛད་པའི་དེ་ནས་རྒྱ་གར་རྡོ་རྗེ་གདན་ལ་དེ་ནས་སྟོན་པ་དབུ་ལ་དེ་ནས་གང་ཡང་དེ་འདྲའི་གི་དེ་ནས་གཙུག་ཏོར་ཕུལ། དེ་ནས་གསེར་གྱི་གཙུག་ཏོར་ཕུལ། དེ་འདྲའི་བྱས་ནས་བསོད་ནམས་ཀྱི་ཚོགས་བསགས་ཡ་ཅིག་དེ་འདྲའི་གནང་། ད་ག་ནང་བཞིན་དེ་ད་རེས་འབུམ་ཚོགས་ཀྱི་ཚོགས་འདུ་དེ་ལ་ད་ཅིག་ཚོགས་མང་པོ་ཅིག་དངོས་གནས་དྲང་གནས་བོད་མི་སྤྱི་ཐོག་ནས་ཡར་ཕུལ། དེ་འདྲའི་བྱས་དུས་ཙང་བོད་མི་གཅིག་གི་བསོད་ནམས་ཆེན་པོ་ཅིག་བསགས། དེ་གི་འབྲས་བུ་དེ་ལ་བརྟེན་ནས་ཅིག་ད་བོད་མི་ཚོ་ཅིག་བསམ་པ་འགྲུབ་ཡ་དང་དེ་འདྲ་ཡོང་བ་ལ་རྒྱུ་དེ་མེད་ཐབས་མེད་པ་ཅིག་རེད། དེ་བསོད་ནམས་ཟེར་མཁན་དེ་མེད་སོང་བ་ཡིན་ན་དེ་ཡག་པོ་ཞིག་ཡོང་ཟེར་ཡ་དེ་ད་ཆོས་ཕྱོགས་ནས་བཤད་པ་ཡིན་ན་དཀའ་ལས་ཁག་པོ་རེད་དེ། ད་འདིའི་སྒང་ལ་གཙོ་བོ་ད་གྲ་སྒྲིག་གནང་མཁན་ཚོ་ད་ཞུ་དགོས་ཡ་མི་འདུག་རྣམ་པ་ཚོ་སྔས་མ་སྐུ་བགྲེས་པ་ཚོ་རྣམ་པས་ད་ལྟ་བར་དུ་ད་གྲ་སྒྲིག་གནང་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདི་འགྲིག་མི་འདུག་བསམ་བསམ་ག་གེ་ཞུ་ཡ་མི་འདུག་ཡག་ཐག་ཆོད་གནང་གི་འདུག་ད་དེའི་རྗེས་ལ་གྲ་སྒྲིག་གནང་མཁན་ད་ལྟ་སྐུ་བགྲེས་པ་ཚོ་ཡོད་དེ་མ་འོངས་པ་ལ་ད་སྐུ་གཞོན་པ་ཚོ་གིས་ད་དེ་མུ་མཐུད་གནང་དགོས་ཡ་ཅིག་རེད་བྱ་རེད། དེ་གནང་ཡག་གི་ད་ལྟ་ནས་དེ་ཐུགས་སེམས་བཅངས་གནང་། དེ་ཚང་མས་དངོས་གནས་དྲང་གནས་ཀྱི་ད་ག་ནང་བཞིན་བྱེད་དགོས་བསམ་དེ་གནང་། གཅིག་འདི་འདྲའི་གི་ཚོགས་འབུམ་ཚོགས་ཡ་རེད། ད་ག་ནང་བཞིན་གང་འདྲ་ཅིག་ཡིན་པ་ཡིན་ནའི་མཉམ་འཛོམས་གནང་ཚང་མས་ཅིག་གི་ད་འཛོམས་གནང་ཐུབ་ཡ་དེ་གལ་ཆེན་པོ་རེད། དེ་ཚང་མ་མ་འཛོམས་བྱས་བྱས་ཁ་ཡ་ཕར་ཁ་ཡ་ཚུར་ཁ་ཡ་དེ་ཅིག་དོན་དག་ཆུང་ཆུང་འདྲ་ཡིན་དེ་ཚོ་ལ་ཁ་ཡ་ཡ་ད་དེ་གཡུག་ཤ་དེ་འདྲས་བྱས་པ་ཡིན་ན་དེ་མི་གཅིག་གཉིས་ཅིག་འཛོམས་བསྡད་པ་ཡིན་ན་དེ་ལས་ཆོག་ཚད་ཞེ་དྲག་མེད་དེ། ཚང་མས་མཉམ་འཛོམས་གནང་ཡ་དེ་མ་འོངས་པ་ལ་ད་སྐུ་གཞོན་པ་རྣམ་པ་ཅིག་ལས་འགན་འཁུར་ཡ་ཐོག་ལ་ད་ལྟ་ནས་དེ་ཐུགས་བསམ་བཞེས་ཡ་ད་དེ་འདྲས་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་རིན་པོ་ཆེ་དེ་གསུམ་པ་དེ་ཡ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཐོག་ནས་གལ་ཆེན་པོ་ཞིག་བརྩིས་བྱས་ད་ཅིག་བོད་ཡིག་གི་ཚགས་པར་ཞིག་གསར་སྒྲིག་སྟོན་གྱི་ཡོད་རེད། ཟླ་བ་གསུམ་ཙམ་ལ་རེ་རེ། དེ་དང་ཨ་ནི་ད་ལྟ་སྐད་ཡིག་གསུམ་ལྡན་གྱི་དབྱིན་ཇི་དང་འཇར་མན། བོད་སྐད་ཡོད་པ་ཅིག་དྲ་རྒྱ་ཆེ་བ་དེ་ཚོའི་ཐོག་ལ་ཕལ་ཆེར་དེ་ནས་རིན་པོ་ཆེ་ཐུགས་ཞིབ་བྱུང་ཡོད་ཀྱི་རེད་གསུང་གི་འདུག་གལ་ཏེ་དེ་འདྲ་ཡོད་པ་ཡིན་ན་ང་ཚོ་མ་འོངས་པ་ན་དེ་ཡར་རྒྱས་གཏོང་ཐབས་ཀྱི་ཐོག་ལ་རིན་པོ་ཆེ་དགོངས་ཚུལ་ག་འདྲ་ཡོད་ན་ཞེས་དེ་འདྲའི་ཐོག་ལ་ལམ་སྟོན་ཞིག་གནང་རོགས་གནང་ཞུ། ད་སྤྱིར་བཏང་དེ་འདྲའི་གི་དྲ་རྒྱ་དེ་འདྲའི་ཁ་ལ་སྤྱིར་བཏང་ལྟ་ཡ་ཙམ་རེད་མ་གཏོགས་ཞེ་དྲག་ཞེ་དྲག་ད་ང་ཅིག་ཉམས་མྱོང་ཚོ་དེ་འདྲའི་ཁྱད་མེད་དེ། སྤྱིར་བཏང་ད་ཅིག་དེང་སང་དུས་ཚོད་ལ་མི་ཚོས་ཚགས་པར་དང་དེ་ཤོག་གུ་དང་དེ་འདྲའི་ཅིག་ལྟ་ཡ་ལས་མང་ཙམ་དེ་དྲ་རྒྱ་དང་དེ་འདྲའི་ཐོག་ཕྱིན་ཏེ་དེ་གནས་ཚུལ་དེ་ཤེས་ཡ་ སྒེར་རྩིས་བྱེད་མཁན་མང་རུ་ཕྱིན་པ་ཡིན་ཙང་། སྤྱིར་བཏང་གི་ད་དྲ་རྒྱ་དེ་གནས་ཚུལ་ག་རེ་ཆགས་པ་ཡིན་ནའི་ཅིག་ཚང་མ་དྲ་རྒྱའི་སྒང་ལ་ཡར་མར་ལམ་སང་ལམ་སང་གནང་ཐུབ་པ་ཡིན་ན་མ་འོངས་པ་ལ་དེའི་དྲ་རྒྱ་དེ་མི་གི་ལྟ་ཡག་ལས་མང་རུ་མང་རུ་འགྲོ་གི་རེད་པ་རེད་དེ། གནས་ཚུལ་རྙིང་པ་ད་ག་རང་རྒྱུན་རིང་པོ་ཅིག་ཉར་རྒྱབ་ལ་གནས་ཚུལ་མང་པོ་ཞིག་ལྷག་བསྡད་དེ་འདྲ་བྱས་པ་ཡིན་ན་རྗེས་མ་དྲ་རྒྱ་དེ་ལྟ་མཁན་མེད་པ་དེ་འདྲ་ཆགས་ཏེ། སྤྱིར་བཏང་སྐད་ཡིག་གསུམ་ལྡན་ཐོག་གནང་ཐུབ་པ་དཔེ་ཡག་པོ་འདུག་ལ། ད་དབྱིན་ཇི་ད་ཅིག་འཇར་མན་དེ་ཚོ་ཚང་མ་ལ་ད་ཅིག་ཡོ་རོབ་ནང་ག་ས་ག་ལ་ཚང་མས་ཧ་མ་གོ་མཁན་ཡོད་མ་རེད། ད་ཅིག་ག་ས་ག་ལ་ཧ་གོ་བསྡད་ཐུབ་དུས་ཙམ་པ་སྐད་ཡིག་གསུམ་ཐོག་ལ་གནང་ཐུབ་པ་དེ་འདྲ་བྱུང་བ་དེ་དཔེ་ཡག་པོ་འདུག་དེ་ནས་རིན་པོ་ཆེ་ད་དེ་རིང་ད་ལྟ་དེ་མཛད་བྲེལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ང་ཚོ་དེ་གསར་འཕྲིན་དྲ་རྒྱའི་ཐོག་ལ་དམིགས་བསལ་གྱི་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།